རིང་ག་རེ་གོང་ས་མཆོག་ལ་དྭགས་ལ་མཇལ་ཁ་གནང་ཆོག་ཞིག་བརྙན་ཐུང་ལྟ་བསྡད་ཡོད། ཀེ་ཧྥེ་མིང་ག་ལ་ན་ཡོད་དེ་ཏིས་ཀོ། ད་ནང་ཧ་རེ་བའོ་བན་མལ་ཊི་ལེ་མེ་ང་ཞིག་ར་མེན་དེ། ད་ངས་ཤི་ནའོ་ཊ་རའི་བྱེད་དེ་ཀམ་བི་ནེ་ཤན། अभी ये लाफिंग सब हम मणिपाल लेकर जाएंगे एक। ཧེ་ལོ་ཚང་མ་ལོ། བརྙན་ཐུང་ཡང་བསྐྱར་གཟིགས་ག་ཕེབས་པ་ལ་བྱོན་པ་ལེགས་སོ། ནས་ཡོད་ཆུ་ཚོད་ཏིས་ཀོ་ཆུ་ཚོད་དེ་འདྲ་ག་ཚོད་འདུག་ད་འུ་ཡ་ཨིན་ནས་ཆུ་ཚོད་7་ན་སྐར་མ་42་འདུག་ད་ལྟ་ང་རང་རོགས་པ་ཞིག་ཨེ་པར་ཊི་མེན་ཊི་ལ་ཡོད་དེ་བོད་པ་ཞིག་དར་ཆུ་ད་ར་ཝའོ་རུམ་ཡག་པོ་ཞིག་ད་བོད་སྐད་ལོ། ཨ་ནི་གལ་སྲིད་རང་ཚོ་ངའི་རོགས་པ་ཞིག་རུམ་ཊུར་དགོས་ཡོད་ན་བ་ལ་ཀོ་མེན་ཊི་བྱེད་རོགས་གྱིས་ལ། ངས་ཙང་ནི་ཡོད་ཚང་མ་ལ་བརྙན་ཐུང་ནང་ང་ཁ་ལ་ན་ན་ཡོད། ང་རང་ཧ་རེ་སྦེལ་ཀོབ་ཅིག་ཀེ་ཧྥེ་གསར་པ་ཞིག་ལ་འགྲོ་ཡོང་དུས་བརྙན་ཐུང་དེ་བླུགས་ཡོད། ཨ་ནི་ང་རང་རྨོ་མོ་ཉི་མ་རྨོ་མོ་ད་གྲོངས་ཚར་ཡོད། ད་རྨོ་མོ་གྲོངས་ནས་ད་ལོ་ད་ལོ་ད་ན་ལོ་དྲུག་མ་རེད། ད་རྨོ་མོ་ལཱ་སི་ཡར་ད་ལོ་རང་སྤྱི་ཟླ་དང་པོ་ཏ་རིག་2་ལ་གྲོངས་རེད། ང་རྨོ་མོ་ཞིག་མཉམ་དུ་མེ་མོ་རིས་དེ་ཤེར་བྱེད་བརྙན་ཐུང་མཉམ་དུ་ཀམ་བྷའིན་བྱས་ཡོད། ཨ་ནི་ད་ལྟ་ང་རང་མ་ནི་པཱལ་སླེབས་ཚར་ཡིན། ད་ལྟ་མ་ནི་པཱལ་བརྙན་ཐུང་མང་པོ་བླུགས་ཡ་ལ་ཡོད། སྦེལ་ཀོབ་ཡང་བརྙན་ཐུང་མང་པོ་བླུགས་ཡ་ལ་ཡོད། ཚང་མ་ལ་བརྙན་ཐུང་མུ་མཐུད་གཟིགས་རོགས་གྱིས། Bye guys. དེ་ལྟར་བོད་དར་ཆུ་བོད་སྐད་ལོ། ད་ལྟ་ང་ཡ་ག་རེ་གོ་བི་མན་ཅུ་རི་ཡན་ཟ་གི་ཟེར་ག་རེ་དེ་རིང་ག་རེ་གོང་ས་མཆོག་ལ་དྭགས་ལ་མཇལ་ཁ་གནང་ཆོག་ཞིག་བརྙན་ཐུང་ལྟ་བསྡད་ཡོད། ཏིས་ཀོ་ཚང་མ་མཐོང་དང་། ད་ལྟ་གོང་ས་མཆོག་ལ་དྭགས་དགོན་པ་ཡུ་པིས་ཕུལ་ཐུབ་སྟེ། འདི་ཡང་ཇུས་བཏུང་བསྡད་དེ་ཊོ་པི་ཀ་ན་མིག་སི་ཕུ་རུཊ་ཅིག་ཨ་ནི་ང་ཡ་ག་རེ་རྟག་པར་གོང་ས་མཆོག་ག་རེ་མཇལ་ཁ་གནང་ཆོག་ག་རེ་བརྙན་ཐུང་ལྟ་རྟོག་བྱེད་ཡོད། འདི་དེ་རིང་ང་ཞིག་ལེ་ཊེ་སི་ཊི་ད་ན་ཆུ་ཚོད་2་ལ་བདག་འདུག་སྟེ། མི་ཚང་མ་ཡུལ་ལ་སྐྱེ་ལ་གོང་ས་མཆོག་མཇལ་ར་བ་ཙམ་གྱིས། What is the first step to develop true compassion towards others? མི་གཞན་ལ་བྱམས་བརྩེ་སྤེལ་ཡ་དེ་གལ་ཆེ་ཤོས་དེ་ག་རེ་བྱེད་དགོས་རེད་ཟེར་གི། དང་པོ་དེ་ག་རེ་བྱེད་དགོས་རེད་ཟེར་གི། སོ་སོ་བྱམས་བརྩེ་ལྡན་པ་ཞིག་ You understand? ཨེ་ནི། You should have compassion yourself. སོ་སོའི་དགའ་ཉེ་རོགས་པ་ཚོ་ལ་ And then your people that you བྱམས་བརྩེ་ཤུགས་like and all that, you should spread that compassion to them also. Compassion should start with yourself. ཡང་སོ་སོ་བྱམས་བརྩེ་དང་མ་འབྲེལ་བ་མི་ལ་བྱམས་བརྩེ་ཟེར་དེ་ If you don't have compassion yourself, then spreading it to others is very difficult. དཔེར་ན་ངས་ For example, གཞན་ལ་ཡང་བྱམས་བརྩེ་དགོས་རེད་ཟེར་ལབ་དུས་ང་རའི་ངོས་ནས་བྱམས་བརྩེའི་ཉམས་ལེན་ཤུགས་ཆེན་པོ་བྱེད་ཀྱི་ཡོད་ད། His own personal side, he also practices compassion himself. འདི་ལྟ་དུས་ཡང་རྟག་པར་ག་རེ་གོང་ས་མཆོག་ག་རེ་མི་མང་ལ་ག་རེ་ཕར་ཚུར་དྲི་བ་མི་ཁ་ཤས་དྲི་བ་བསྐུར་དུས་ལན་གང་ཚ་སོ་སོ་ག་རེ་ཨེ་ཌི་ཝའི་སི་ཡག་པོ་ཡོད་ལན་འདུག་དེ་མིན་དུས་རྟག་པར་ལྟ་ར་ཡུལ་སྐྱིད་འདུག་ཡུལ་པིས་ཕུལ་ར་ཡོད། དེ་རྟག་པར་ལྟ་ཐོག་ཞིག་ཡོད། དེ་དེ་རིང་ཆུ་ཚོད་2་ལ་ད་ད་དེ་ཡང་རྟག་པར་ལྟ་ཐོག་ཞིག་ཡོད། དེ་ག་རེ་གོང་ས་མཆོག་ག་རེ་ཨིན་སི་ཊ་གྷ་རམ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ཨིན་སི་ཊ་གྷ་རམ་སོ་རི་ཡུ་ཊུབ་ནང་ད་རྟག་པར་ང་ལྟ་ཐོག་ཞིག་ཡོད། དེ་རྟག་པར་ལྟ་ཐོག་ཞིག་ཡོད། ཟ་གི་ཟ་གི་བལྟས་བལྟས་ཞིག་ཡོད། འདི་སོ་སོའི་བསླབ་བྱ་ཡག་པོ་ར་གོང་ས་མཆོག་ཅིག་ག་རེ་མཇལ་ཁ་གནང་བཅུག་ཅིག་བརྙན་ཐུང་ལྟ་གི་ལྟ་གི་ཟེར་བས། ང་གཞས་ཅིག་བཏང་འདོད་འདུག་ཁྱོད་ཀྱི་སེམས་ཀྱི་སྐད་ཆ་བཤད་འདོད་འདུག་ཆུང་དུས་ངས་ད་དུང་Absolutely perplexed by the decision. Goals for Portugal, who's played the tournament top scorer as well. ང་གཅིག་ཤི་ན་ཡོད། ལོ་གསར་ལོ་གསར་ལ་ཡོང་ང་ཡང་གཅིག་ཤི་ན། ལོ་གསར་ལ་ཟླ་མང་པོ། ཟླ་བ་གཅིག་དང་ཕྱེད་ཀ། ཟླ་གཉིས། ཟླ་བ་གཅིག་དང་ཕྱེད་ཀ། ཟླ་བ་གཅིག་དང་ཕྱེད་ཀ། ལམ་སང་ད་ང་ཡོད། ད་ང་འཛིན་གྲྭ་གསར་པ་རེད། འཛིན་གྲྭ་ལོ་གཉིས་པ་རེད། ལོ་གཉིས་པ། ཡིག་ཚད་ཡག་པོ་བྱུང་སོང་། ཡིག་ཚད་ཡག་པོ་བྱས། ཅི་ལྟར་ཡིག་ཚད་ཡག་པོ་ཟིན་ད། རྨོ་མོ་དུ་ན་བའི་རྨོ་མོ། ཁྱེད་རང་གིས་ལྕགས་པ་བྱེད་ལོ། ཡ་ཡ་རྨོ་མོ། རྨོ་མོ། ཨ་ནི་མགྱོགས་པོ་སླེབས་ཡོང་ལོ། མགྱོགས་པོ་ཐུག་གི་ལོ་རྨོ་མོ། ཨོ་ཡ། རྨོ་སྐྱིད་པོ་ཞིག་འདི་ཨ། अभी ये लाफिंग सब हम मणिपाल लेकर जाएंगे। एक, दो, तीन, चार, पाँच, छः, सात, आठ, नौ, 10 लेकर जाएंगे। Fresh fresh. सीविंग भी, सीविंग और ཤ་རྫུན་མ་चला आजा। सीविंग། ཤ་རྫུན་མ། And ག་རེ་འདི་ག་རེ་ཝའི་ཝའི། रख दिया उधर। रख दिया, ठीक है, जा। अभी फ्रेश फ्रेश ही दे रही, मैंने पहले रोक पर मत दिया। ཤེས་ལྡན་འདུག་གཞན་ཨ་ཅག་རྐང་བདུན་ཨ་ཅག་མཉམ་དུ་ལུ་རྐང་གསུམ་ཨ་ཅག་ཁ་ལོ། རྐང་གསུམ་ཡ་ཡ་ཡ། ལོ་པིང་འདི་ཞིམ་པོ་ར་ཅག་ཅིག་ཏེ། ཀིམ་ཞི་བ་ཞི་བའི། ད་ནང་འདི་ལ་ཡ། ཝའོ་ཀེ་ཧྥེ་ལ་ཡོད་དེ། ཀེ་ཧྥེ་མིང་ག་ལ་ན་ཡོད་དེ་ཏིས་ཀོ། ཀེ་ཧྥེ་ཡོད་དེ་ཨེ་སེ་ཊིག་ཚ་བོ་ཞིག་འདུག་དེ། ཀེ་ཧྥེ་མིང་ལ་འདིར་དེ་གའི་སི། ཡིད་ཆེས་ཀེ་ཧྥེ་ཝེ་སི་གའི་སི། དེ་ད་ང་ཚོ་ལ་ཊི་བེཊ་ཀི་ཆིན་ཀེམ་དང་པོ་ཞིག་གང་ལ་ཡོད་རེད་ཐོག་ཨང་འདུག་དེ། འདི་འདྲ་ཞིག་འདུག་དེ་གའི་སི། དེ་ངས་ཚང་མ་བཏུས། འདི་འདྲ་ཞིག་འདུག་ང་ཚོ་འདི་གང་ཡིན་པ་དེ། ཁ་ལ་ངས་ཞིག་དེ་པི་ཅའི་སི་ཏི་ངའི་རོགས་པ་ཞིག་དེ་ཁ་ལ་ཨོ་རེན་ཇི་ཇུས། འདི་མིང་ཁྱད་མཚར་ཞིག་འདུག་ད་འདི་འདྲ་ཞིག་འདུག་གསར་པ་ཞིག་འདུག་གསར་པ་ང་ཡིན་པ་འདི་འདྲ་ཞིག་མིང་འདི་འདུག་ཁ་ལ། ཁ་ལ་བའོ་བན་ངས་ཞིག་བའོ་བན་ནོན་ཝེཇ་ཟེར་ས་འདི་འདྲ་ཞིག་འདུག་དེ། ངའི་རོགས་པ་ཞིག་བའོ་བན་ཝེཇ་ཝེཇ། ང་ཚོ་ཞིག་ར་མེན་ལེ་སོ། དེ་བེ་བི་ཀེམ་ཟེར་ཞིག་བེ་མིང་ག་རེ། བསྟན་འཛིན་ཆོས་གྲགས་ལ་ཟེར་ང་ཚོ་ར་མེན་ལེ་སོ་ཟེར་རེད་ད་མང་པོ་ཨ་མི་ཡོད་དེ་གྲོགས་པོ་ཞེ་དྲག་གཏོང་ད་ཞེ་ལ་ཉོ་གནང་དགོས་ད། དང་པོ་ངའི་ར་མེན་སྐོ། དེ་ར་མེན་དེ་རྒྱག་ཁ་ཚ་ཞིག་ངས་པི་ཅའི་སི་ཏི། ངས་ཁ་ལ་བའོ་བན། ནོན་ཝེཇ། Cheers. ཐ་མ་ཁ་ལ་ཟ་དེ། འདི། Cheers. Let me try one new thing. ཨ་ནི་ཁྱོད་ཁ་མ་ཁྱོད་ཟ་ར། ཁྱོད་ཤི་མ་ཟ་ན་ཁྱོད་ཝེཇ་ར། ཁྱོད་དེ་མ་ན་ཨ་ནི་ལོས། ང་ས་མ་ཁྱོད་ཟ་ར། ཁྱོད་ཟ་ས་མ་རེད། ས་མ་ནི་ཁ་ཡ་མ། Let me try. ནི་ཞིམ་པོ་འདུག་སོ། དེ་ན་oh no. དེ་ན་ང་ཧ་རེ་དེ་ན་ང་ཧ་རེ་བའོ་བན་ལ་དེ་ལས་ང་ཞིག་ར་མེན་དེ། ད་ངས་ཤི་ནའོ་ཊྲའི་བྱེད་དེ་ཀམ་བི་ནེ་ཤན། མ་མ་གི་དེ་ནི་བླུགས་ཏེ། སན་ཆེ། ཁྱོད་ཟས་མེད། ཁ་ཚ་པོ་འདུག་ད། སི་ཀོ་ཧ་ནི་ཟ་ད་ཟས་ཁག་པོ་བྱེད་ཟེར་ཀན། ཐུག་པོ་ཡོད་ད། How to eat? ཨོ་ཐར་མ་པི་ཨ། ཟས་འདི་ག་ཡིན་ཟེར། དེ་ནང་དུ་ཡོད་ཡ། ཅི་ཀེན་ནི་ཅི་ཀེན་དང་ཨམ་ནི་འདྲེས་སོ། ཞིམ་པོ་འདུག་ཞིམ་པོ་འདུག་འདི། བེ་བི་ཀེན་ཁ་ལ་ཁ་ལ། ཁ་ལ་སི། ཁ་ལ་ཁ་ལ། གང་མིན་ཤིང་མེད། མ་ཤུམ་ན་འདྲེས་ས་ཡི་ལ་བེ་བི་ཡ། འདི་ང་ཚོ་ཁ་ལ་འདི་པི་ཅའི་སི་ཏི། ཞིམ་པོ་འདི་ཁ་ཡ་བའོ་བན་ཞིམ་པོ་འདི་ནོན་ཝེཇ་ད་ཤན་ཡོད་དོ། བའི་ཞིག་དང་། བའི་ཞིག་དང་། ཡུལ་བའི་ཞིག་དང་། ཨ་ནི་ཚང་མ་ལོ་དེ་རིང་ང་ཞིག་ཉིན་ནུ་འདི་ག་རང་ཙམ་ཅན་ཡིན། ཚང་མ་ལོ་བརྙན་ཐུང་ཨན་དམ་པ་ལྟ་བ་ལ་ཐུགས་རྗེ་གནང་། དེ་ལ་བིའུ་ཨིན་ཇི་རེད། བིའུ་ལ་སི་བ་བེག་གྲའུན་ཌི་དེ་ལ་བོད་དར་ལྕོག་དང་ཨ་ནི་མེ་ཏོག་ཁ་ར་འདི་ལོ་མ། ཨ་ནི་ཚང་མ་ལོ་བརྙན་ཐུང་སྤྲོ་བྱུང་བ་རེད། གལ་སྲིད་བརྙན་ཐུང་སྤྲོ་བྱུང་བ་ན་don't forget to like, share, subscribe བྱེད་ཅིག Bye guys. ཨ་ནི་རྗེས་མའི་བརྙན་ཐུང་ནང་ལ་མཇལ་ཡོང་། དེ་ལ་མ། དེ་དུས་རེ་སིན་ཀིའུ་ཞིན་དེ་དུས་ཏེ། དེ་ལ་བོད་སྐད་ལོ་ཚང་མ་ལོ་བོད་རང་བཙན་གཙང་མ་ཡིན་ལ་ཞིག་ད་ངས་ད་ཡིན། བོད་རང་བཙན་གཙང་མ་ཡིན།